རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཚིག་གསར་འདི་སྦྱངས་ཡིན། དྲན་སྐུལ། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད། རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་གིས་སྤྱི་ཚེས་4ཉིན་ཆེད་དོན་གསར་འགྱུར་ཁྱབ་བསྒྲགས་ཚོགས་འདུ་འཚོགས་པ་དང་། ཕྱི་འབྲེལ་པུའུ་ཡིས་ཨ་རིར་སྐྱོད་མཁན་ཚོས་བདེ་འཇགས་ལ་ཡིད་གཟབ་བྱ་དགོས་པའི་དྲན་སྐུལ་བྱས་པ་དང་། རིག་གནས་དང་ཡུལ་སྐོར་པུའུ་ཡིས་ཨ་རིར་ཡུལ་སྐོར་ལ་འགྲོ་མཁན་ཚོས་བདེ་འཇགས་ཐད་ཡིད་གཟབ་བྱ་དགོས་པའི་དྲན་སྐུལ་བྱས་འདུག་དཔེ་བརྗོད་གཞན་པ་སྟེ། པཱ་ལགས་ཆུ་ཚོད་4པའི་སྟེང་ཚོགས་འདུ་ལ་ཞུགས་དགོས་པའི་དྲན་སྐུལ་བྱས། ངས་སོ་སོ་བཟོས་པའི་དཔེ་བརྗོད་འདི། ཁྱེད་རང་གིས་བཤད་པའི་སྐད་ཆ་དེ་ཚོས་ང་ལ་དོན་དག་གལ་ཆེན་པོ་ཞིག་དྲན་སྐུལ་བྱས་སོང་། ཁོ་ལ་ཡང་ནས་ཡང་དུ་དྲན་སྐུལ་བྱས་པ་མ་གཏོགས། ཁོས་དོན་དག་འདི་དྲན་པ་བརྗེད་མདོག་ཁ་པོ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། ཨ་ནི་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།